ད་དེ་རིང་ང་ཚོ་དེ་ཕྱི་དྲིལ་ལས་ཁུངས་གོ་སྒྲིག་ཞུས་པའི་ཐོག་ནས་ཡང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ང་ཚོ་ཞུ་གཏུག་བྱེད་ཕྱོགས་དང་ད་ནང་བཞིན་གཞོན་སྐྱེས་ཀྱི་ནུས་སྟོབས་གོང་འཕེལ་སྤེལ་ཡག་གི་དོན་དག་ལ་ཡང་ཨ་ནི་སྦྱོང་བརྡར་རིམ་པ་གཅིག་ང་ཚོ་ཚོགས་པ་རེད། སྤྱིར་བཏང་རྣམ་པ་ཚོ་མཁྱེན་བསྡད་ཡོད་རེད། ད་ལྟ་ང་ཚོ་བོད་དོན་ཞུ་གཏུག་གི་ལས་འགུལ་འདི་ད་ལྟ་བཀའ་ཤག་ད་ལྟའི་བཀའ་ཤག་སྐབས་ལ་ཡ་ད་ག་རེ་ཟེར་རེད། འགོ་མ་བཙུགས་བརྩམས་བྱས་བྱས་ནས་2021ལ་ཡ་ཐོག་མ་འགོ་འཛུགས་འདི་ད་ཕ་གི་སུའི་ཙི་ལན་ནས་ང་ཚོ་གསལ་བསྒྲགས་མ་བཟོས་འདུག་དཔལ་ལྡན་སྲིད་སྐྱོང་མཆོག་བསྐྱངས་བྱས་བྱས་ནས་འདས་པའི་ད་ལོ་གཉིས་གསུམ་གྱི་ནང་ལ་ང་ཚོས་འབད་བརྩོན་འདྲ་པོ་གང་ལ་གང་འཚམ་བྱས་བྱས་ད་ད་ལྟའི་གནས་སྐབས་ལ་ཡ་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་བོད་དོན་ཞུ་གཏུག་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཨ་ནི་ནང་ལ་ཡ་ཆ་ཤས་ལེན་མཁན་དེ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ཨ་ནི་ད་རིང་འདིར་ང་ཚོ་རྡ་རམ་ས་ལ་ལ་ཆ་བཞག་པ་ད་ང་ཚོ་རྒྱ་གར་ནང་ལ་ཡ་སྤྱིར་བཏང་ང་ཚོ་བོད་མིའི་སྒྲིག་འཛུགས་དང་བོད་པའི་གི་ད་ང་ཚོ་གཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། གཞིས་ཆགས་རེད། མང་པོ་ཅིག་ད་གཞིས་འདྲ་པོ་ད་ང་ཚོ་བཙན་བྱོལ་ནང་ལ་ཡ་རྒྱ་གར་ཡིན་འདུག་ག་ལ་ཡ། འདི་ལ་ཡ་ཅིག་ཞུ་གཏུག་གི་ལས་འགུལ་འདི་ད་གཞུང་གི་ཐོག་ནས་ཡིན་ན་རེད། གྲོས་ཚོགས་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་ཡ་འདུག་སེ་གནང་དང་གནང་མུས་རེད། ཡིན་ན་ཡང་ད་ང་ཚོ་གཞོན་སྐྱེས་དེ་ཡི་དེ་རྐང་ང་ཚོ་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་དམིགས་ཡུལ་འདྲ་བོ་གཙོ་བོ་དེ་ད་ག་རེ་ཟེར་ན། དེང་སང་ད་སྔོན་མ་དང་མ་འདྲ་བ་བྱས་ཕྱི་རྒྱལ་གྱི་ཡུལ་གྲུ་ཁག་མང་པོ་ཞིག་ནང་ལ་ཡ་ཨ་ནི་བོད་པ་མང་པོ་ཞེ་པོ་ཅིག་འདུག་སེ་སླེབས་ཡོད་རེད་པ། ད་ཕལ་ཆེར་བརྒྱ་ཆའི་ཚོད་དཔག་བརྒྱ་ཆའི་སྐོར་འདྲ་བོ་བྱས་ན་ད་ཧ་ལམ་བརྒྱ་ཆ་40 60འདྲ་བོ་ཅིག་ད་40འདྲ་བོ་ཅིག་ད་ཕྱི་རྒྱལ་ད་ཅིག་ཡུ་རོབ་རེད། ཨ་མེ་རི་ཀ་རེད། ཨོ་སི་ཀྲེ་ལི་ཡ་རེད། རེད་པ། ད་ནི་ཡུལ་གྲུ་ཁག་ཉི་ཤུ་རྩ་གྲངས་ཤིག་ནང་ད་བོད་པ་འདུག་སེ་གནས་བསྡད་ཡོད་རེད། ད་ནི་ད་རྒྱ་གར་ལ་ཡོད་རེད། ཅིག་ད་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དེ་ང་ཚོ་རྒྱ་གར་ལ་དེ་ནང་བཞིན་བྱས་བྱས་ནས་འདུག་སེ་བྱས་བྱས་ནས་ད་དེ་རིང་ང་ཚོ་མཛད་སྒོ་ཐོག་ལ་ཡ་ངས་སྐད་ཆ་དེ་མང་འགྲོ་བཤད་འདུག་ཆེད་དུ་ཨ་ནི་ཆིབས་བསྒྱུར་གནང་བའི་དེ་ང་ཚོ་གཞོན་ནུའི་ཚོགས་གཙོ་མཆོག་རེད། ཨ་ནི་ད་ག་ནང་བཞིན་བུད་མེད་ཚོགས་གཙོ་མཆོག་ཨ་ནི་ད་ག་འདི་དམིགས་བསལ་རྣམ་པ་ཚོ་ལ་ཡ་ལམ་སྟོན་དང་འདི་གནང་ཡ་དེ་ད་ག་ནང་བཞིན་ཊི་བེཊ་བོ་ཡིས་ནས་ཕེབས་ཤག་རེད་པ། ཨ་ནི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་བསྟན་འཛིན་པ་སངས་ལགས། ཁོང་རྣམ་པ་ཚོས་ད་འདི་ང་ཚོ་ག་རེ་ཟེར་ཞུ་གཏུག་ལས་འགུལ་སྒང་ལ་ཉམས་མྱོང་ཆེན་པོ་རེད། ཕྱག་ལས་རྒྱུན་རིང་གནང་ཡོད་རེད། རེད་པ། ཨ་ནི་ད་ག་ནང་བཞིན་མཐོང་རྒྱ་ཐོས་རྒྱ་དཔེ་རྒྱ་ཆེན་པོ་རེད། རྣམ་པ་ཚོ་ལ་ཡ་ཏན་ཏན་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་བྱེད་དུས་ད་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདི་དོན་དག་འདི་ག་རེ་རེད་ཞུས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོ་ཨིན་ཇིའི་སྐད་ནང་མ་སོང་ན་ཨི་ནི་ཤི་ཊིབ་འདི་བོད་མིའི་སྒྲིག་འཛུགས་ལེན་པ་རེད། ང་ཚོའི་གི་ད་ཕྱི་རྒྱལ་བསྡད་མཁན་བོད་པ་དེ་གའི་དེ་མང་ང་ཅིག་ད་ཕ་གིའི་ལུང་པ་ལ་སྐྱེས་པ། འཚར་ལོངས་བྱས་པ། ཕ་གིའི་ལུང་པའི་གི་མི་སེར་ཡིན་པ། དེ་འདྲ་ཡིན་དུས་ག་ལ་ཡ། ཨ་ནི་ད་ཕ་གི་ལ་ཡ་སྤྱིར་བཏང་ང་ཚོ་བོད་མིའི་སྒྲིག་འཛུགས་བོད་མིའི་སྤྱི་ཚོགས་དེ་ག་ས་ག་ལ་ཡ་གྲམ་བྱེད་བཞིན་ཡོད་རེད་དེ། འདིའི་ང་ཚོ་ད་ཅིག་གདོང་ལེན་བྱེད་དགོས་པའི་གནས་སྟངས་ཤིག་ཡོད་རེད། འདི་ནང་བཞིན་ང་ཚོ་ལ་ཡ་གོ་སྐབས་དེ་འདི་ནང་བཞིན་ཡོད་རེད། ག་ཚོད་ཕ་གིའི་ལུང་པ་བསྡད་དེ་དུས་ཕ་གིའི་ལུང་པའི་གནས་སྟངས་མཁྱེན་པ་དང་ཕ་གིའི་ལུང་པའི་འཚར་ལོངས་བྱས་པ་དང་ཕ་གིའི་ལུང་པའི་གི་མི་སེར་ཡིན་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་བོད་པའི་གི་ཨ་ནི་ཞུ་གཏུག་ལས་འགུལ་བྱས་ལ་ཡ་ད་ཕ་གི་ལ་དམིགས་བསལ་གྱི་ཨ་ནི་ཁེ་ཕན་ཞིག་དང་དམིགས་བསལ་གྱི་གོ་སྐབས་ཞིག་འདུག་ག་ལ་ཡ་གཅིག་འདི་རེད། གཉིས་པ་འདི་ལ་ཡ་ད་ང་ཚོའི་གི་རྩ་དོན་འདི་རེད་བ། ད་ང་ཚོ་མི་རབས་བརྗེ་པོ་རྒྱག་གི་གི་ང་ཚོ་གཅིག་ལ་གཅིག་རྩིས་སྤྲད་བྱས་འགྲོ་དགོས་ཡ་ཞིག་ཆགས་བསྡད་ཡོད་རེད་བ། དེ་ཟེར་དུས་ག་ལ་ད་ང་ཚོ་གཞོན་སྐྱེས་འདི་གི་དེ་དངོས་གནས་བོད་པའི་རྩ་དོན་ཐོག་ལ་སེམས་ཤུགས་ཡོད་པ་ནང་བཞིན་བོད་པའི་རྩ་དོན་ཐོག་ལ་ཡ་གནས་ཚུལ་དེ་ཚོ་མགོ་ཡག་པོ་ཚོས་དགོས་ཀྱི་རེད། རྒྱལ་རབས་ལོ་རྒྱུས་ན་རེད། ད་ལྟའི་གནས་སྐབས་ཀྱི་ང་ཚོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡིན་རེད། བོད་ནང་གི་སྤྱི་ཡོངས་ཀྱི་གནས་སྟངས་རེད། རེད་བ། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་རེད། སྤྱི་ཚོགས་རེད། དེ་གའི་གནས་སྟངས་ཡག་པོ་ཅིག་མགོ་མ་ཚོས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་སོ་སོའི་མ་འོངས་པ་ལ་ཡིན་ནའི་ད་ལྟའི་གནས་སྐབས་ལ་ཡིན་ན་རེད། མི་སུ་འདྲ་ཞིག་ཐུག་པ་ཡིན་ན་བོད་པ་ཡིན་ཟེར་དུས་ག་ལ་ཡ་ཨ་ནི་བོད་པའི་སྐོར་ལ་དྲི་བ་ཞིག་བཏང་པ་ཡིན་ན་ནི་བཤད་ཡ་ཡག་པོ་ཞེ་དྲག་མེད་པ། ཨ་ནི་འདི་འདྲ་ཡིན་པ་ནི་ད་འདི་ཡོང་མ་རེད་བ། བྱེད་དུས་ང་ཚོའི་སྐབས་ནས་ཞུ་གཏུག་བྱེད་དགོས་ཡ་དེ་ཡིན་དུས་ག་ལ་བོད་པའི་གི་གནས་སྟངས་དེ་ཚོ་མཁྱེན་དགོས་ཀྱི་རེད། བོད་པའི་གི་རྒྱལ་རབས་ལོ་རྒྱུས་ཤེས་དགོས་ཀྱི་རེད། ང་བོད་པ་ཡིན་པའི་ཟེར་བའི་ངོ་བོ་དེ་རེད་བ། སོ་སོའི་གི་ངོ་བོ་དེ་ཨ་ནི་ཡག་པོ་བྱས་ནས་གོ་བརྡ་འཕྲོད་པོ་ཞིག་དགོས་ཀྱི་རེད། དེ་ཡིན་དུས་དེ་འདྲའི་སྐབས་ལ་ཡ་ཨ་ནི་གཅིག་བོད་པའི་ཞུ་གཏུག་བྱས་པ་ཡིན་ན་ཀྱེ་ཁོ་ལས་སླ་པོ་རེད་བ། ཨ་ནི་གནས་ཚུལ་མགོ་ཚོས་པ། ཨ་ནི་མ་འོངས་པ་ལ་ང་ཚོ་སྤྱི་ཚོགས་དེ་བརྗེ་པོ་རྒྱབ་འགྲོ་དགོས་རེད། ད་ག་ཇེ་ནེ་རེ་ཤན་བརྗེ་པོ་རྒྱབ་འགྲོ་རེད། ཨིན་ཇི་སྐད་རེད་མ་སོང་ནས་བརྗེ་པོ་རྒྱབ་འགྲོ་དུས་ང་ཚོ་རྩ་དོན་དེ་ང་ཚོ་ད་གཞོན་སྐྱེས་དེ་གཅིག་དེ་ང་ཚོ་འཁྱེར་དགོས་ཡ་ཆགས་ཀྱི་ཡོད་རེད། མ་འཛམ་ཆེ་ན་འགྲིག་གི་མ་རེད་བ། ད་སྔོན་མ་ང་ཚོ་བོད་ས་ཤོར་བའི་སྐབས་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་ག་ཚོད་བསྐྱོན་ཡོད་རེད་བ། དགུང་ལོ་ཆུང་ཆུང་ནས་བོད་ཀྱི་ཆབ་སྲིད་ཀྱི་ཡ་ནི་ཐུགས་འགན་བཞེས་དགོས་གནས་སྟངས་ཆགས་པ་རེད། དེ་ཡང་སྐབས་དེ་དུས་ལ་ཡ་གཅིག་གནས་སྟངས་ཛ་དྲག་པོ་ཞིག་སྐབས་ལ་ཡ་ནི་དུ་ཐུགས་འགན་བཞེས་དགོས་ཡ་གནས་སྟངས་དེ་ནི་ཚོ་ལ་ཡ་ད་གང་ལྟར་ཨར་འདྲ་ཅིག་མ་བསྟན་པ་ཅན་ད་དཔེ་དེ་ཚོ་རྒྱ་གར་ལ་ཡ་བྲོས་བྱོལ་ལ་ཆིབས་བསྒྱུར་གནང་དགོས་ཡ། དེ་རྒྱ་གར་ལ་ཕེབས་བཞིན་ད་བོད་པའི་གཞིས་ཆགས་སློབ་གྲྭ་ང་ཚོ་བོད་པའི་སྤྱི་ཚོགས་ད་ལྟ་ཧྲ་ཏག་ཏག་ཅིག་ཧྲ་ཏག་ཏག་ཅིག་རེད་བ། ཅིག་གནས་ཐུབ་ཡ་ཅིག་ད་ལྟ་བར་དུ་ལོ་66ནང་ལ་ང་ཚོ་གི་རྩ་དོན་འདི་མ་བརླག་གནས་ཐུབ་ཡ་ཅིག་རེད་བ། བོད་མིའི་སྒྲིག་འཛུགས་ཡིན་ན་རེད། ཚོགས་པ་ཁག་ཡིན་ན་རེད། དགོན་སྡེ་ཁག་ཡིན་ན་རེད། སློབ་གྲྭ་རེད། སྤྱི་ཚོགས་རེད། ཆ་ཚང་ཧྲ་ཏག་གནས་དེ་སྐུ་མདུན་གྱི་ སྐུ་ལས་བསྐྱོན་པ་དང་སྐུ་མདུན་གྱི་ཨ་ནི་མ་ལམ་སྟོན་འོག་ལ་ཡ་ད་ཚང་མས་ང་ཚོ་ཚང་མས་ཀྱི་དབུ་བ་དཔུང་འདེགས་ཞུས་པའི་གི་འདི་རྗེས་འབྲས་ཆགས་བསྡད་ཡོད་རེད་པ། ད་ང་ཚོ་གཞོན་སྐྱེས་དེ་ཡིས་དེ་ཇེ་ནེ་རེ་ཤན་བརྗེ་པོ་རྒྱབ་འགྲོ་གི་རེད། མི་རབས་བརྗེ་པོ་རྒྱབ་འགྲོ་གི་རེད། རྒན་པ་དེ་ཡིས་དེ་ག་ལེ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད། བྱེད་དུས་ང་ཚོ་གཞོན་པ་དེ་ཡིས་དེ་ད་ང་ཚོ་རྩ་དོན་དེ་ལག་པ་ལ་ལེན་བྱེད་བཞིན་རེད་པ། དངོས་གནས་ག་རེ་ཟེར་དགོས་རེད་ད། དོན་དག་ཡོད་པ་ཞིག་རེད་པ། བོད་པ་ཡིན་ཟེར་ཁ་ཙམ་ཅིག་དང་ང་བོད་པ་ཡིན་ཟེར་ཙམ་ཅིག་མ་ཡིན་པ་ཅིག་ནི་དངོས་གནས་བོད་པ་ཡིན་པའི་མིང་དོན་མཚུངས་པ་ཅིག་བྱས་ཏེ་ད་ང་ཚོའི་ནི་ང་ཚོའི་སྒང་ལ་ཕབ་བསྡད་ཡོད་རེད་ད། བོད་ནང་གི་ཛ་དྲག་བོད་ནང་གི་གནས་སྟངས་འདི་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། མང་པོ་ཐུགས་སྣང་གནང་གི་ཡོད་ཀྱི་རེད་པ། ཛ་དྲག་རུ་དང་དཀའ་ལས་ཁག་པོ་རེད། སྐུ་མདུན་ག་དུས་ནས་བཀའ་གནང་ཡ་ཞུ་བ། གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་རེད། རེ་བ་དེ་བཟང་ས་ནས་རྒྱག་དགོས་རེད། རེ་བ་དེ་ང་ཚོ་བཟང་ས་ག་དུས་ནས་རྒྱབ་ཆོག་གི་རེད། གྲ་སྒྲིག་ང་ཚོ་སྡུག་ས་ནས་བྱེད་དགོས་སུ་ད་གྲ་སྒྲིག་བྱེད་མཁན་དེ་ད་ང་ཚོའི་ཕྲག་པ་སྒང་ལ་བབས་བསྡད་ཡོད་རེད། བྱེད་དུས་ག་འདི་ཡིན་དུས་ག་ད་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་རྣམ་པ་ཚོས་མཉམ་ཞུགས་གནང་ཡ་དེ་ང་ཚོ་བོད་པའི་རྩ་དོན་དོན་དག་རེད། ང་ཚོ་འདི་བོད་པའི་རྩ་དོན་དོན་དག་རེད། ཚོགས་པ་གཅིག་ལ་ཡ་འགྲན་ཟླ་གང་ཡང་མ་རེད། ང་ཚོ་ཚང་མ་མཉམ་རུབ་བྱེད་བཞིན་ལས་ཀ་བྱེད་དགོས་ཡ་ཤ་སྟག་ཆགས་བསྡད་ཡོད་རེད། བྱེད་དུས་ག་ལ་ད་རྣམ་པ་ཚོ་ད་ལྟ་རྒྱ་གར་ད་ང་ཚོ་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་རྣམ་པ་ཚོའི་ཚོགས་མི་ཟེར་ནས་མིན་ད་ང་ཚོ་འདི་ད་ལྟ་ཚོགས་པ་སུ་འདྲ་བོ་དེ་གང་ཡང་མ་རེད། ནེཊ་ཝོག་ངས་འདི་ངོས་འཛིན་ཞུ་གི་ཡོད་རེད་པ། དེ་ཡིན་དུས་ག་དེ་འདྲ་ཡིན་དུས་ག་ད་རྒྱ་གར་ཆ་བཞག་ང་ཚོ་འདས་པའི་ལོ་60་གྲངས་རྒྱ་གར་བསྡད་ཚར་བ་རེད། ད་ལྟ་རྒྱ་གར་གྱི་མི་འབོར་ཤུགས་ཆེན་པོ་རེད་རེད་པ། ཨ་ནི་གཅིག་དེ་འདྲ་ཡིན་དུས་ག་ད་ལྟའི་གི་རྒྱ་གར་སྤྱི་ཚོགས་ནང་ལ་བོད་པའི་གནད་དོན་སྐོར་ལ་ཡག་པོ་མགོ་མི་ཚོས་མཁན། མགོ་ཚོས་པ་ཡིན་ནའི་གཅིག་ད། རྒྱ་མི་རྒྱ་ནག་གཞུང་གི་རོ་ནེ་རེ་ཊིབ་དེ་འདྲའི་སྒང་ལ་ཡ་ཤུགས་མ་ཐུག་ལ་ཡ་དེ་འདྲའི་ལ་ཡ་གཅིག་དཔེ་མཚོན་ཆུང་ཆུང་ཞུས་པ་ཡིན་ན། India China Border ཟེར་མཁན་བཟོ་འདྲ་བོ་དེ་འདྲའི་རེད་པ། ད་འདི་ཚོ་དངོས་ཡོད་ཀྱི་ལོ་རྒྱུས་ཐོག་འདི་དྲང་པོ་མ་རེད་པ། བདེན་པ་མ་རེད་པ། དེ་ཚོ་རྒྱ་གར་ནང་ལ་ང་ཚོ་ག་ཚོད་ད་དུང་དཔེ་ཞུ་གཏུག་འདྲ་བོ་དང་ག་ཚོད་མ་གོ་རྟོགས་སྤེལ་ནས་ག་དུས་ཡིན་ན་ད་ང་ཚོ་གོ་སྐབས་དེ་ཡོད་པ་རེད། རྣམ་པ་ཚོ་ས་གནས་ག་ས་ག་ནས་ཕེབས་ཀྱི་ཡོད་རེད། ལྷག་པར་ད་ལྟ་ང་ཚོ་དེ་ཕེབས་བསྡད་མཁན་དེ་ཚོ་ད་ང་ཚོ་རྒྱ་གར་བྱང་ཕྱོགས་ཀྱི་ད་འདི་རེད་པ། བྱེད་དུས་ག་ད་འདི་ལ་ཡ་མངའ་སྡེ་འདྲ་མི་འདྲ་ནས་བཞུགས་ཀྱི་ཡོད་རེད། ལྡི་ལི་ནང་ཡང་ཕེབས་མཁན་ཡོད་ས་རེད། རྡོ་རྗེ་གླིང་དེ་བ་ནས་ཕེབས་མཁན་བྱུང་ཡོད་ས་རེད། བྱེད་དུས་ས་གནས་སོ་སོ་གི་ག་རེ་ཟེར་གྲོས་ཚོགས་འཐུས་མི་རེད། ལོ་ཀལ་MLA་རེད་རེད་པ། དེ་ཚོ་དང་ཨ་ནི་སློབ་ཕྲུག་རེད། ཀོ་ལེཇ་དེ་ཚོ་རེད། ག་བ་ག་ལ་ཡ་བོད་པའི་གནད་དོན་ཐོག་ལ་ཡ་གོ་རྟོགས་སྤེལ་ཐུབ་ཡ་དེ་རེད་པ། དེ་གལ་ཆེན་པོ་རེད། ལྷག་པར་དུ་བོད་པའི་ག་རེ་ཟེར་རྒྱ་གར་གྱི་གཞོན་སྐྱེས། གཞོན་སྐྱེས་ནང་ལ་གཞོན་སྐྱེས་བསམ་ཡོད་སློབ་སྦྱོང་ཡོད་པ་དེ་གྱད་དེ་ང་ཚོ་གསོ་སྐྱོང་མ་སོང་ན་གསོ་སྐྱོང་ཟེར་ནས་མི་འདུག་འབྲེལ་བ་མ་སོང་བཞག་ཐུབ་པ་ཡིན་ན་མི་དེ་གྱད་དེ་རྗེས་མ་མི་རབས་བརྗེ་པོ་རྒྱག་འགྲོ་དུས་ལ་འགན་འཁྱེར་མཁན་ནང་སླེབས་ཡོང་གི་རེད། བོད་པའི་ཐོག་ལ་གནས་སྟངས་ཧ་གོ་མཁན་ཆགས་ཡོང་གི་རེད། ཨ་ནི་དེ་ལས་གལ་ཆེ་ཆེ་ལ་ང་ཚོ་ང་རང་ཚོ་རྒྱ་གར་ལུང་པ་ནང་ལ་ཡ་སྐྱབས་བཅོལ་བསྡད་བསྡད་ཀྱི་འདུག་རྒྱ་གར་གྱི་མི་མང་དང་གཞུང་དང་དེ་གྱད་དེ་ལ་ང་ཚོ་བསྟུན་མཁས་པོ་དང་ཁོ་ཚོ་མཉམ་དུ་ལ་ཡ་འབྲེལ་བ་ཡག་པོ་བཞག་དགོས་དེ་དེ་ལས་གལ་ཆེ་བ་རེད། དེ་འདྲ་ཡིན་དུས་ག་ད་ག་ད་རྣམ་པ་ཚོ་གི་དེ་ཐུགས་སྣང་ཆེན་པོ་བྱེད་བཞིན་འགྲོ་བ་མང་ཅིག་ད་V-TAG་གི་མེམ་བར་ང་ཚོ་རེ་ཇི་སི་ཊ੍ރེ་ཤན་བྱས་ནས་མེམ་བར་ཡོད་ས་རེད། མེམ་བར་མེན་པ་དེ་འདྲ་ཡིན་ན་ཁོ་ཐུགས་རྒྱལ་ཡོད་མ་རེད། གང་ལྟར་འདི་ནང་ལ་ཡ་འཛུལ་བའི་སྐབས་ལ་ཡ་འཛུལ་བའི་སྐབས་ལ་ཟེར་དུས་ད་འཛུལ་བའི་སོ་སོ་འདི་ནང་རེ་ཇི་སི་ཊར་བྱས་པའི་སྐབས་ལ་ཡ་དངོས་གནས་སོ་སོ་ངེས་པ་རྙེད་བཞིན་འགྲོ་བ་ངས་དུས་ཚོད་ཁྲལ་ཁྲིམས་བཏང་ཐུབ་ས་རེད། འདི་ཐོག་ལ་ངས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ངས་ཅིག་བྱེད་ཀྱི་ཡིན་བསམ་པའི་གི་བསམ་བློ་དེ་ཡོད་ན་མ་གཏོགས་ང་ཚོ་ཀོན་ཊི་ཊི་ངས་གལ་ཆེན་པོ་བརྩི་གི་མེད་རེད་པ། ཀོ་ལི་ཊི་དེ་གལ་ཆེ་གི་རེད་བསམ་གྱི་འདུག་བྱས་ཙང་དུས་ག་ལ་ཡ་ཡིན་གཅིག་མིན་གཅིག་ཅིག་ཨུ་ཚུགས་རྒྱབ་བྱེད་ཀྱིན་རེད་པ། ཡིན་ར་ཅིག་བསམ་བློ་དེ་རེད་པ། ཅིག་ལོ་གཉིས་འདྲ་པོ་བཞག་བྱས་ན་འདི་ན་V-TAG་མེམ་བར་ནང་འཛུལ་ཡོང་པ་ཡིན་ན་ཁོ་ཕན་ཐོགས་གང་ཡང་ཡོད་མ་རེད། ཁོ་ཚོ་V-TAG་མེམ་བར་ཡིན་ཟེར་ཙམ་གྱིས་མ་གཏོགས་རེད་པ། འདི་མ་ཡིན་པ་ཅིག་དངོས་གནས་སོ་སོས་ད་ལྟ་ངས་ཞུས་པ་ད་ང་ཚོའི་སྒང་ལ་ཡང་འགན་དེ་སླེབས་འདུག་ང་ཚོས་ཀྱིས་ད་ཤུགས་ཅིག་རྒྱབ་བྱས་ནས་ང་ཚོས་ཀྱིས་ཁོ་སྔོན་མ་ཕ་མེས་དེ་ཚོ་གིས་ད་སྐུ་ལས་བསྐྱོན་པ་དེ་ང་ཚོས་ཀྱིས་འཐུས་ཤོར་མེད་པ་ཅིག་དེ་ལས་བཟང་དུ་དང་དེ་ལས་ཡར་རྒྱས་ཆེ་བཏང་མ་ཐུབ་ཡིན་དེ་འཐུས་ཤོར་མེད་པ་ཅིག་ང་ཚོས་འབད་བརྩོན་བྱས་ན་མ་གཏོགས་ད་ད་ལྟའི་གནས་སྐབས་ལ་བོད་ནང་ལ་ཡ་ད་ང་ཚོ་བོད་པའི་གི་མི་རིགས་ཀྱི་ངོ་བོ་ག་རེ་ཡིན་ན་རེད་བ། བོད་པ་ཚོ་ཡིན་ད་ག་ད་cultural assimilation, cultural genocide རེད་བ། ད་དེ་འདྲའི་གསུང་ཡ་བརྗོད་ར་ངས་དེ་cultural assimilation, cultural elimination རེད་བ། བོད་པའི་གི་ངོ་བོ་ཁོ་ར་དཔེ་རྩ་མེད་བཏང་ཡ་གི་ད་འཆར་གཞི་ཁོ་ར་དཔེ་གཞུང་གི་སྒྲིག་བྱེད་ཀྱིན་རེད་བ། རྗེས་མ་བོད་པ་རེད་ཟེར་དུས་ག་ལ་ཡ་ཕ་མ་བོད་པ་ཡིན་ཨ་ནི་ཅིག་དེ་ཙམ་གྱིས་ཤ་ཁྲག་དེ་བོད་པ་ཡིན་པ་ཙམ་གྱིས་མ་གཏོགས་ད་བོད་སྐད་མི་ཤེས་མཁན། བོད་ཡིག་མི་ཤེས་མཁན། བོད་པའི་ནང་ཆོས་སྐོར་ལ་གང་ལ་ཤེས་རེད་བ། ད་དེ་འདྲའི་བྱེད་དུས་ཨ་ནི་དེ་མི་རིགས་ཁོ་རང་བརྒྱུད་ནས་རྩ་མེད་བཟོ་བཞག་གོ་རེད་བ། སྔོན་མའི་ལོ་རྒྱུས་ནང་དེ་བ་ལ་ཡ་ད་དཔེར་ན་གདོད་མའི་མི་རིགས་དེ་འདྲ་ལ་ཡ་ད་ང་ཚོ་དེ་ཨ་རི་ཡིན་ན་རེད། ད་ནང་བཞིན་ཁེ་ན་ཌ་ཡིན་ན་རེད། ཨོ་སི་ཀྲོ་ལི་ཡ་དེ་བ་ལ་ཡ་དེ་འདྲའི་བྱེད་ནི་དཔེ། མི་རིགས་ཁོ་རང་རྦད་དེ་དེ་འདྲའི་རྦད་དེ་མི་རིགས་ཁོ་རང་མཐོང་ཆུང་དང་ཁྱད་གསོད་དང་མི་རིགས་ཁོ་གི་ངོ་བོ་ཁོ་རང་རྩ་མེད་བཏང་བཞིན་འདུག་མི་རབས་ནས་མི་རབས་ར་མི་རྦད་གཉའ་ཆག་བཞིན་བསྡད་དགོས། ཨ་ནི་drugs, alcoholism དེ་འདྲའི་ཁ་ལ་དཀའ་ངལ་འཕྲད་དེ་ཡོད་རེད་པ། དེ་ན་དཔེར་ན་ཁེ་ན་ཌ་ལ་ཡོད་རེད། ཨ་རི་ལ་ཡོད་རེད་རོ། རྣམ་པ་ཚོ་ཕྱི་རྒྱལ་ཕེབས་མཁན་ཚོ་མཁྱེན་གྱི་རེད། གང་ཟེར་ན་རི་ཛར་ཝེ་ཤན་དེ་འདྲ་ལ་བསྡད་བཞིན་ཨ་ནི་མི་དེ་ཚོ་དེ་སྙིང་རྗེ་དཀོན་མཆོག་གསུམ་མི་རབས་ནས་མི་རབས་མི་ཁོ་ར་རྦད་མི་རིགས་ཁོ་ར་གཉའ་ཆག་བཞིན་རེད་པ། རྦད་ཡར་ལངས་མ་ཐུབ་གནས་སྟངས་འདི། དེ་འདྲའི་གི་ད་འཆར་གཞི་བཏིང་བྱེད་ཀྱིན་བྱེད་དགོས་རེད་པ། དེ་འདྲའི་མ་ཡོང་བ་ཅིག་ད་ང་ཚོས་འབད་བརྩོན་བྱེད་དགོས་རེད། རེད་པ། བོད་ནང་ལ་མི་མང་དེ་ཡིན་དེ་ཡིན་ན་དངོས་གནས་དཀའ་ལས་ཁག་པོ་ཞེ་པོ་ཅིག་ནང་ལ་གནས་བསྡད་ཡོད་རེད་དེ། ད་ལྟ་ང་ཚོ་ཟེར་ཡས་འདུག་ཡུ་ཊུབ་དང་དེ་ཚོ་ནང་ལ་ཡ། མི་རིགས་ཀྱི་ལ་རྒྱ་ག་འདྲ་ཡག་པོ་འདུག་རེད་བ། གཞོན་སྐྱེས་ནང་ལ་ཡ། གཞས་ཅིག་ནང་ལ་གཞས་ནང་ཚིག་འདི་ནང་ལ་ཅིག་དགའ་རོགས་དང་འདི་འདྲའི་ཅིག་སྐད་ཆ་མིན་པ་བྱས་རེད་བ། སོ་སོའི་མི་རིགས་དང་སོ་སོའི་སྐད་ཡིག་དང་སོ་སོའི་རིག་གཞུང་དང་འདི་འདྲའི་ཐོག་ལ་ཡ་སྐད་ཆ་གཞས་ནང་ཚིག་བཅུག་བྱས་ནས་ཨ་ནི་མ་གོ་བརྡ་མ་སོ་སྤྲད་ཐུབ་མཁན་དེ་ཡོང་གི་འདུག་བ། དེ་ཚོ་ལ་སྐུ་ངལ་འཕྲད་ཀྱི་འདུག་བ། འདི་ག་ཚོད་སོ་སོའི་མི་རིགས་ཀྱི་སྤོབས་པ་ཡོད་གི་མོ་རིགས་མི་རིགས་ཀྱི་སོ་སོ་ལ་རྒྱ་ཡོད་པ་དེ་རེད་བ། འདི་ག་ཚོད་ཡོད་རེད། དཀའ་ལས་ཁག་པོ་འདི་འདྲས་སོ་སོ་གི་སྲོག་དང་སོ་སོ་གི་འཚོ་བ་དང་གང་ཅིའི་ཐད་ནས་ཉེན་ཁ་ཆེན་པོ་ཡོད་པའི་ནང་ལ་ཡ་འདི་ག་ཚོད་ཀྱི་གནས་ཐུབ་བ། ད་ང་ཚོ་རང་དབང་ལུང་པ་དེ་ངས་དེ་གི་ད་ཅིག་གི་རིག་པ་འདྲ་སྒྲིམ་ཕྱིན་ཅི་རེད་བ། རིག་པ་འདྲ་སྒྲིམ་ཕྱིན་ཅི་ང་ཚོ་ཅིག་མ་བྱས་པ་ཡིན་ན། ང་ཚོ་སྤྱི་ཚོགས་དེ་ཕྱི་རྒྱལ་དེ་ཕྱི་རྒྱལ་ཟེར་ན་མི་འདུག་བཙན་བྱོལ་ནང་སྤྱི་ཚོགས་ཆུང་ཆུང་ཞེ་པོ་ཅིག་རེད། ང་ཚོའི་རིག་པ་མ་འགྲིམ་པ་ཡིན་ན་ག་རེ་ག་འཐོར་བྱས་ན་ང་རྒྱ་གར་དེ་ཕྱི་ཡོད་དེ་ཡིན་དེ་མང་ཆེ་རེད་བ། རྒྱ་གར་ཡིན་ན་རྒྱ་གར་ཁམས་པ་བཟོ་ལྟ་འདྲ་བོ་ཆགས་རེད་བ། ཅིག་ར་མ་ལུག་བཟོ་འདྲ་བོ་ཆགས། ཕྱི་རྒྱལ་དེ་ཡིན་དེ་ཚོ་དེ་ནང་བཞིན་རེད་བ། ཨ་ནི་ག་ལེ་ག་ལེ་མི་རིགས་འདྲེས་བྱས་བྱས་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཕངས་པོ་ཞེ་པོ་ཅིག་རེད་བ། དེའི་ཚུལ་དུ་ང་ཚོ་ག་དུས་ནས་སེམས་ཤུགས་ཆག་ཡ་ཡོད་མ་རེད། མི་རིགས་ངོ་བོ་དེ་ང་ཚོ་སྲུང་དགོས་རེད། ང་ཚོའི་གི་ཆོས་དང་རིག་གཞུང་དེ་གི་སྲུང་ཐུབ་པ་ཡིན་ན་ང་རང་ཚོ་ཙམ་མ་ཡིན་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་ཐུབ་ཡ་གི་ནུས་པ་ཡོད་རེད་ཟེར་འདི་དངོས་ཡོད་རེད་བ། དེ་ཚོ་འདི་ད་ག་སྤྱི་བཏང་གི་རིག་གཞུང་དང་སྤྱི་བཏང་གི་སྐད་ཡིག་དང་དེ་འདྲའི་གལ་མ་རེད། དེ་ལ་ཡ་ལྗིད་ཁོག་ཆེན་པོ་ཡོད་རེད། དེ་འཛམ་བུ་གླིང་སྤྱི་ཡི་གི་བདེ་རྩ་ལ་ཕན་ཐོགས་ཐུབ་ཡ་གི་དེ་འདྲའི་ཡོད་དུས་ག་ལ་དེ་ང་ཚོ་ཡིན་གཅིག་ངེས་པ་རྙེད་ཐུབ་པ་ཅིག་དགོས་རེད་བསམ་གྱི་འདུག་སོ་སོ་སོ་རེད་བ། ཀོན་ཝིན་སི་བྱེད་ཐུབ་པ་ཅིག་དགོས་རེད། ངེས་པ་རྙེད་པ་ཡིན་ན་ཨ་ནི་རང་བཞིན་གྱིས་སོ་སོ་ལས་ཀ་ག་རེ་བྱེད་པ་ཡིན་ན་མོ་ཊི་ཝེ་ཊི་བྱུང་བ་ཡིན་ན་ལས་ཀ་ག་རེ་ནི་ལས་སླ་པོ་ཡོད་རེད་བ། ལས་ཀ་ཅིག་སོ་སོའི་མོ་ཊི་ཝེ་ཤན་ཡག་པོ་བྱུང་མེད་པ་ཡིན་ན་ལས་ཀ་ཅིག་བསྐུལ་བ་ཡིན་ན་ཁོ་ཁྲེལ་བཟོ་འགྲོ་བ་དང་དཀའ་ལས་ཁག་ཡོང་ཡ་དང་འདི་ཡོང་གི་རེད། དེ་སོ་སོ་རྣམ་པ་དེ་ཚོ་ག་ལ་ཡ་ཐུགས་སྣང་གནང་བྱེད་བྱེད་ནས་གང་ལྟར། ད་ང་ཚོའི་གི་སྒང་ལ་བབས་ཡོད་དུས་ག་ལ་ཚང་མས་གི་དངོས་གནས་དུས་ཚོད་གང་འཚམ་བཏང་། བསམ་བློ་བཏང་། ཨ་ནི་དེ་ནང་བཞིན་ལས་འགུལ་སྤེལ་བྱེད་དགོས་ཡ་དེ་གི་དེ་གལ་ཆེན་པོ་རེད། ཨ་ནི་ང་ཚོའི་དེ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་ད་ང་ཚོ་ཅིག་གི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྒང་ལ་རོགས་པ་འདྲ་པོ་དང་ཅིག་ང་ཚོའི་གི་ལམ་སྟོན་ཡིན་ན་རེད། ག་རེ་ཡིན་ན་ད་འདི་ལྟ་བུའི་གི་ང་ཚོའི་གོ་སྒྲིག་ཞུ་ཡ་དེ་ཚོ་ང་ཚོ་ཏན་ཏན་མུ་མཐུད་ནས་ཞུ་ཐུབ་ཀྱི་རེད། ད་ཡིན་ནའི་མང་ཆེ་དང་བླངས་ཡིན་དུས་གར་སོ་སོ་སོ་གི་ཅིག་ཚོགས་པ་མ་སོང་ནེཊ་ཝོག་དེ་ཨ་ནི་རང་རྐྱ་འཕེར་བ་ཅིག་འགྲོ་ཐུབ་ཡ་རེད་མ་གཏོགས་གོམ་པ་རྒྱབ་ཚད་ད་ཕྱི་དྲིལ་ལས་དངུལ་ཆེ་ཤོས་ལམ་འདི་སྤྲད་ཡ་གི་ཡོང་མ་རེད་བ། དེ་ཡིན་དུས་འདི་ཚོ་ཐོག་ལ་རྣམ་པ་ཚོ་དགོངས་པ་བཞེས་བྱས་ནས་དང་བླངས་ཀྱི་ཡིན་པ་དེ་དང་བླངས་ངོ་བོ་དེ་ལ་ཕྱིན་ནས་ད་རྣམ་པ་ཚོ་ག་ལེ་ཕྱག་ལས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ནེཊ་ཝོག་ནང་ལ་བོད་པའི་གཞོན་སྐྱེས་གང་མང་མང་ཡོང་ཐུབ་ཡ་གི་འབད་བརྩོན་དེ་མུ་མཐུད་གནང་རོགས་བྱེད། ཡོང་བ་དེ་ཡིས་དེ་རང་དངོས་གནས་སོ་སོ་ངེས་པ་རྙེད་ཅིང་ཡོང་ཐུབ་དགོས་རེད་མ་གཏོགས་ཡང་ཁོ་ཁྲེལ་བཟོ་འདྲ་པོ་ཅིག་ད་ཁྱེད་རང་དེ་བ་བི་ཏི་འཛུལ་བཞག་ད་གལ་ཡོད་མ་རེད་ཟེར་མཁན་བཟོ་འདྲ་པོ་ལབ་ན་ཆོ་ཡ་གལ་ཡོད་མ་རེད། ཡིན་ནའི་ང་ཚོ་བོད་པའི་གཞོན་སྐྱེས་དེ་གང་མང་མང་ཅིག་འདི་ན་སླེབས་ཐུབ་པ་ཡིན་ན་མ་འོངས་པ་ལ་ང་ཚོ་ཇེ་ནེ་རེ་ཤན་འདི་ལ་ཡ་བརྗེ་པོ་རྒྱབ་འགྲོ་འདུག་ལ། ཁ་སང་བི་ཊེག་མེམ་པར་ཆགས་པ་ཡིན་ན་ཁོ་མི་ཚེ་གང་ཚ་བི་ཊེག་མེམ་པར་ཞིག་བསྡད་མ་རེད་བ། ག་ལེ་ག་ལེ་ཡ་ཉམས་མྱོང་བསགས་ཡོང་གི་རེད། ག་ལེ་ག་ལེ་ལོ་ཡར་འགྲོ་གི་རེད། དེ་ཚོ་ང་ཚོ་སྤྱི་ཚོགས་ནང་འགན་འཁྱེར་སླེབས་ཡོང་གི་རེད། སྤྱི་འཐུས་སླེབས་སྲིད་པ་རེད། སྲིད་སྐྱོང་སླེབས་སྲིད་པ་རེད། བཀའ་བློན་སླེབས་སྲིད་པ་རེད། གཞོན་ནུའི་ཚོགས་གཙོ་སླེབས་སྲིད་པ་རེད། བུད་མེད་ཀྱི་རྒྱུན་ལས་ནང་སླེབས་སྲིད་པ་རེད། སྤྱི་ཚོགས་ནང་འགན་འཁྱེར་སླེབས་དགོས་རེད། གཞིས་ཆགས་ཁག་ལ་ས་གནས་འགོ་འཛིན་དེ་འདྲ་སླེབས་ཡོང་གི་རེད། གཞིས་ཆགས་ནང་འགན་འཁྱེར་མཁན་དེ་འདྲ་སླེབས་ཡོང་གི་རེད། རེད་བ། ང་ཚོ་སྤྱི་ཚོགས་ནང་འགན་འཁྱེར་མཁན་མི་ཞིག་སླེབས་དགོས་འདུག་ག་ལ་ཡ། མི་དེ་དོན་དག་ཡོད་པ་ཅིག་དང་མི་དེ་གི་ཡག་པོ་མགོ་ཚོས་མཁན་མི་ཞིག་དགོས་ཀྱི་རེད་བ། དྲི་བ་ཅིག་བཀོད་པ་ཡིན་ན་ལན་ཡག་པོ་རྒྱག་མ་ཐུབ། གནས་ཚུལ་མགོ་མ་ཚོས་པ་བྱས་ནས་འདི་འདྲའི་སྤྱི་ཚོགས་ཀྱི་འགོ་ཁྲིད་ཡོང་བ་ཡིན་ན་སྤྱི་ཚོགས་ཁོ་རང་མ་དཀའ་ངལ་ཡོང་གི་རེད་བ། བྱེད་དུས་ག་ལ་ཡ། རྣམ་པ་ཚང་མ་འདུག་དེ་རིང་ཉི་མ་གསུམ་གྱི་སྒང་དུ་ཟབ་སྦྱོང་ཟེར་ན་མི་འདུག་ད་རྣམ་པ་ཚོ་དེ་ལ་ཡ་ཆིབས་བསྒྱུར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཚང་མས་ཀྱི་མུ་མཐུད་ནས་འབད་བརྩོན་གནང་རོགས་གནང་། འདི་ང་ཚོ་ནོར་ཐ་ཛོན་གྱི་ད་ལྟ་བི་ཊེག་གི་འགན་འཛིན་ཡོད་རེད། ད་ག་ནང་བཞིན་སའུ་ཐ་ཛོན་གྱི་བི་ཊེག་འགན་འཛིན་ཞིག་ཡོད་རེད། ད་ག་ནང་བཞིན་ད་ང་ཚོ་རྒྱ་གར་ཁོ་རྒྱ་ཆེན་པོ་ཡིན་དུས་ག་ལ་མ་འོངས་པ་ལ་ཡང་ས་གནས་སོ་སོ་ལ་ཅིག་གི་བི་ཊེག་དེ་འདྲའི་ཚུགས་པ་ཡིན་ན་དེ་ནང་བཞིན་བྱེད་བྱེད་ནས་ང་ཚོའི་ཅིག་གི་ཟབ་སྦྱོང་རེད། ད་ག་ནང་བཞིན་ཅིག་གི་ཐབས་ཇུས་ཀྱི་ཐོག་ལ་ཡང་ཚོགས་འདུ་དེ་འདྲ་རེད། རེད་བ། དེ་འདྲའི་ང་ཚོ་ཚོགས་ཡག་ཏན་ཏན་འབད་བརྩོན་ཞུ་ཆོག་གི་རེད་དུ་དྲན་གྱི་འདུག་ཨ་ནི་རྣམས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།